ནིའུ་ཡོག་གི་གྲོང་ཁྱེར་ནང་གི་ཁོ་ལོམ་པི་ཡ་གཙུག་ལག་སློབ་ཆེན་ནི་ཨ་མི་རི་ཀའི་ནང་དུ་པ་ལི་སི་ཐན་ལ་རྒྱབ་སྐྱོར་གྱི་ངོ་རྒོལ་ལས་འགུལ་སྤེལ་སའི་ལྟེ་བ་འདྲ་པོ་ཆགས་ཡོད་ཅིང་། སློབ་ཕྲུག་ཚོས་སློབ་གྲྭའི་ངོས་ནས་ཨི་ཟི་རལ་དང་འབྲེལ་བ་ཡོད་པའི་མ་དངུལ་ཡོད་ཚད་ཕྱིར་འཐེན་བྱེད་དགོས་པ་མ་ཟད། ཨི་ཟི་རལ་དང་རིག་གཞུང་མཉམ་ལས་ཀྱི་ལས་གཞི་ཡོད་ཚད་མཚམས་བཞག་དགོས་པའི་རེ་འདུན་འདོན་བཞིན་པ་དང་ཆབས་ཅིག་ཨ་རིས་ཨི་ཟི་རལ་ལ་དམག་དོན་གྱི་རྒྱབ་སྐྱོར་མཚམས་བཞག་དགོས་པའི་རེ་འབོད་བྱེད་བཞིན་པ་རེད། ད་ཆ་ངོ་རྒོལ་ལས་འགུལ་དེ་བཞིན་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་བཞིན་པ་དང་། རེས་གཟའ་མིག་དམར་ཉིན་ལ་འཇར་མན་གྱི་འབར་ལིན་སི་ཧྥྲི་གཙུག་ལག་སློབ་ཆེན་ནང་དུ་ཡང་དེ་མཚུངས་ཀྱི་ངོ་རྒོལ་ལས་འགུལ་སྤེལ་འདུག་འཇར་མན་དང་ཧྥ་རན་སི། དབྱིན་ཇི་དང་གྷ་ཛ་ནང་གི་སློབ་ཕྲུག་ཚོས་ཨ་རིའི་སློབ་ཕྲུག་ཚོའི་ལས་འགུལ་ལ་ཡི་རང་བསྔགས་བརྗོད་བྱས་ཡོད་པ་དང་། ཡང་ཨི་རན་གྱིས་ཨ་རིའི་ཉེན་རྟོག་པས་སློབ་ཕྲུག་ངོ་རྒོལ་བ་ཚོ་ལ་དྲག་གནོན་བྱས་པའི་ཐད་སྐྱོན་བརྗོད་བྱས་ཏེ། ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ལི་ཁ་མེ་ནེ་གིས་ཨེག་སི་དྲ་ཚིགས་སུ་ཨ་རིའི་སློབ་ཕྲུག་ཚོའི་ངོ་རྒོལ་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་འདུག Some of the key adversaries of the United States around the world, the likes of Russia, ཨ་རིའི་ཁ་གཏད་རྒྱལ་ཁབ་དཔེར་ན་ཨུ་རུ་སུ་དང་རྒྱ་ནག་ཨི་རན་སོགས་ཀྱིས་ངོ་རྒོལ་ལས་འགུལ་དེ་བེད་སྤྱོད་ལོག་པར་བཏང་ནས། ཨ་རིའི་དམངས་གཙོའི་རིན་ཐང་ལྟ་གྲུབ་ལ་སྐྱོན་འཛུགས་དང་། མི་ཚོ་ལ་ཨ་རིའི་མཚན་སྙན་ལ་དོགས་སློང་བྱེད་བཅུག་ཡོད་པ་རེད། As whether America is what it claims to be. ཨི་རན་ནང་གི་སློབ་གྲྭ་ཞིག་གིས་ཐ་ན་ཨ་རིའི་ནང་ནས་ཁྱིམ་པ་བཏང་ཟིན་པའི་སློབ་ཕྲུག་དང་དགེ་རྒན་དེ་ཚོས་དང་ལེན་བྱ་རྒྱུ་ཡིན་པ་བརྗོད་འདུག་ཡིན་ནའི་ཨ་རིའི་ནང་གི་སློབ་ཕྲུག་ཚོས་ཐེ་ཧི་རན་ནང་འགྲོ་ས་ཡི་གནམ་གྲུ་པ་སེ་ཉོ་མི་སྲིད་པ་དང་། ཆི་ཀ་གོ་གཙུག་ལག་སློབ་ཆེན་གྱི་ཆེད་མཁས་པ་ཞིག་གིས། ད་ལན་གྱི་ངོ་རྒོལ་ལས་འགུལ་དེ་དུས་རབས་20པའི་ལོ་རབས་60ནང་ཨ་མི་རི་ཀའི་སློབ་ཕྲུག་ཚོས་ཝེ་ནམ་དམག་འཁྲུག་ལ་ངོ་རྒོལ་བྱས་པ་ནང་བཞིན། དེ་འདྲ་ཡི་གཞི་རྒྱ་ཆེན་པོ་དང་དུས་ཡུན་རིང་པོ་ཞིག་ཆགས་ཐུབ་མི་སྲིད་པ་རེད་ཅེས་བརྗོད་འདུག Even though these are ངོ་རྒོལ་དེ་རང་འགུལ་ནས་བྱུང་བ་ཞིག་དང་མི་ཚང་མས་དོ་སྣང་ཆེན་པོ་ཡོད་རེད་དེ། སྤྱིའི་ཆ་ནས་བཤད་ན་ཨ་རི་བ་མང་ཆེ་བ་ལ་མཚོན་ན། དེ་ནི་ཝེ་ནམ་དམག་འཁྲུག་ནང་བཞིན་གནད་དོན་ཁ་ཚ་དགོས་གཏུགས་དེ་འདྲ་ཞིག་ཆགས་ཡོད་མ་རེད། ཡང་རྒྱ་ནག་གི་འགོ་ཁྲིད་ཀྱིས་ཨ་རིའི་ནང་གི་ངོ་རྒོལ་ལས་འགུལ་སྐོར་ལ་ཁ་ཁ་རོག་བསྡད་ཡོད་པ་དང་། ཉེ་ལམ་བི་ལིན་ཁེན་མཆོག་སློབ་ཕྲུག་ངོ་རྒོལ་ལ་གདུག་རྩུབ་ཆེ་བའི་དྲག་གནོན་བྱས་མྱོང་མཁན་རྒྱ་ནག་ཏུ་འཚམས་འདྲི་ཕེབས་དུས། ཨ་རིའི་ནང་གི་སློབ་ཕྲུག་ཚོའི་ལས་འགུལ་ལ་བསྔགས་བརྗོད་གནང་འདུག And in our own country, ང་ཚོའི་སོ་སོའི་རྒྱལ་ཁབ་ནང་དུ་སྤྱི་འབངས་ཡོད་ཚད་ཀྱིས་དུས་ཚོད་ངེས་ཅན་ཞིག་གི་ནང་དུ་སོ་སོ་ལ་ལྟ་བ་དང་བློ་འཚབ། ཁོང་ཁྲོ་གང་ཡོད་པ་དེ་དག་རང་དབང་ཐོག་ནས་བཤད་ཆོག་གི་རེད། དེ་ནི་ང་ཚོའི་དམངས་གཙོ་ཡི་མཚོན་རྟགས་ཤིག་རེད་ཅེས་གསུངས་འདུག་ཡིན་ནའི་བི་ལིན་ཁེན་མཆོག་གིས་ངོ་རྒོལ་བ་ཚོས་དྲག་སྤྱོད་རྩ་འཛུགས་ཧ་མ་སི་སྐོར་ལ་གང་ཡང་བཤད་ཀྱི་མེད་པའི་སྐོར་ལ་སྐྱོན་བརྗོད་གནང་ཡོད་པ་དང་། ཁོང་གིས་ཧ་མ་སི་ཡིས་མི་སེར་ཚོའི་རྒྱབ་ལ་གབ་རྒྱུ་མཚམས་བཞག་ནས། གང་བྱུང་མེ་མདའ་ཡོད་ཚད་གློད་གྲོལ་དང་མགོ་བཏགས་ཞུས་ནས། པ་ལི་སི་ཐན་མི་མང་ཚོའི་ཚེ་སྲོག་སྐྱོབ་ཐབས་བྱེད་དགོས་ཞེས་ནན་སྐུལ་གནང་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཌི་སན་ལགས་ནས་ཨ་རིའི་ཕྱི་སྲིད་ལྷན་ཁང་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།